གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པ་ནི། གལ་ཏེ་རང་དགེ་འགྲོ་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། ཞེས་གསུངས་ཏེ། གལ་ཏེ་རྐྱེན་གཞན་ལ་མ་ལྟོས་པར་སེམས་ཅན་རང་རང་སོ་སོའི་རང་གིས་རང་ལ་གང་དང་གང་འདོད་པའང་རང་གི་དགའ་བ་ཙམ་གྱིས་དོན་དེ་དག་འགྲུབ་པར་འགྱུར་བ་དེ་འདྲ་ཡིན་ན། སེམས་ཅན་མཆོག་དམན་བར་མ་འགའ་ཡི་ཡང་རང་རང་སོ་སོ་ལ་ལུས་དང་སེམས་ལ་སྡུག་བསྔལ་འབྱུང་བ་ནི་མི་འདོད་པ་ཡིན་པས། དེས་ན་ལུས་ཅན་ཏེ་སེམས་ཅན་དག་ནི་ཡོད་དོ་ཅོག་ཐམས་ཅད་ཀྱང་སུ་ལ་ཡང་ལུས་དང་སེམས་ལ་སྡུག་བསྔལ་གཏན་ནས་འབྱུང་བར་མི་འགྱུར་དགོས་ན། དེ་འདྲ་ཡང་མ་ཡིན་ནོ། བག་མེད་པས་ནི་བདག་ལ་བདག། ཚེར་མ་ལ་སོགས་གནོད་པར་བྱེད། བུད་མེད་ལ་སོགས་ཐོབ་བྱའི་ཕྱིར། རྔམ་ཞིང་ཟས་གཅོད་ལ་སོགས་བྱེད། ཅེས་བྱ་བ་གསུངས་ཏེ། སེམས་ཅན་རང་རང་སོ་སོར་སེམས་ལ་རྣམ་པར་གཡེངས་ཏེ་བག་མེད་པའི་རྐྱེན་དབང་དུ་གྱུར་པས་ནི། བདག་རང་ཉིད་ལ་ཡང་བདག་རང་ཉིད་ཀྱི་རྐང་པ་དང་ལག་པ་ལ་ཚེར་མ་ཟུག་པ་དང་། འོབས་སུ་རྐང་པ་འདོར་བ་དང་། མི་འཕྲོད་པའི་ཟས་ཟ་བ་ལ་སོགས་པའི་གནོད་པ་དུ་མ་ཞིག་ལ། ཡང་བག་མེད་པའི་གཞན་དབང་དུ་གྱུར་པ་ཁ་ཅིག་ནི། རང་ལ་དོན་དུ་གཉེར་བྱའི་བུད་མེད་དང་ནོར་རྫས་ལ་སོགས་པ་ཐོབ་པར་བྱ་བའི་ཕྱིར་དུ། དེ་དག་ལ་ཤིན་ཏུ་རྔམ་ཞིང་ཆགས་པས་གཟིར་ཏེ་རང་གིས་རང་ལ་ཟས་གཅོད་པ་ལ་སོགས་པའི་གནོད་པར་བྱེད་པ་ཡང་དུ་མ་ཡོད་དོ། ཁ་ཅིག་འགག་ཅིང་གཡང་སར་མཆོང་། དུག་དང་མི་འཕྲོད་ཟ་བ་དང་། བསོད་ནམས་མ་ཡིན་སྤྱོད་པ་ཡིས། རང་ལ་གནོད་པ་བྱེད་པ་ཡོད། ཅེས་གསུངས་ཏེ། ཡང་གང་ཟག་ཁ་ཅིག་རང་གིས་རང་ཉིད་ཐག་པ་སོགས་ཀྱིས་སྐེ་བསྡམས་ནས་འགག་ཅིང་གསོད་པ་བྱེད་པ་དེ་འདྲའི་ཡོད་པ་དང་། ཡང་ཁ་ཅིག་ནི་ཆུ་དང་མེ་དང་བྲག་རི་གཟར་སོགས་ཀྱི་གཡང་སར་ལ་མཆོངས་ཏེ་རང་རྨས་བྱེད་པ་དེ་འདྲའི་ཡང་ཡོད་པ་དང་། ཡང་ཁ་ཅིག་ནི་དུག་དང་མི་འཕྲོད་པའི་ཟས་སོགས་ངན་པ་དེ་འདྲའི་ཟ་བ་བྱེད་པ་དང་ནི། ཡང་ཁ་ཅིག་གིས་ནི་སྲོག་གཅོད་པ་དང་། མ་བྱིན་པ་ལེན་པ་དང་། འདོད་ལོག་སྤྱོད་པ། རྫུན་ལབ་པ་ལ་སོགས་པའི་སྒོ་ནས་བསོད་ནམས་མ་ཡིན་པའི་ལས་ངན་པ་སྤྱོད་པ་ཡི་སྒོ་ནས་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆར་དུ་རང་གིས་རང་ལ་གནོད་པ་བྱེད་པ་ཡང་དུ་མ་ཡོད་པ་དང་། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པར་ཇི་ལྟར་འགྱུར། ཞེས་གསུངས་ཏེ། དུས་གང་གི་ཚེ་གོང་དུ་བཤད་པ་དེ་ལྟར་དུ་ཉོན་མོངས་པ་འདོད་ཆགས་དང་ཁོང་ཁྲོ། ཕྲག་དོག་འགྲན་སེམས་ང་རྒྱལ་ལ་སོགས་པ་ཡི་དབང་དུ་གྱུར་པའི་སེམས་ཅན་རྣམས་བདག་རང་ཉིད་ཀྱིས་རང་ཉིད་སྙིང་དུ་སྡུག་པ་དེ་ཉིད་ཀྱང་གསོད་པ་བྱེད་པ་དེ་འདྲ་ཡོད་ན། དུས་དེའི་ཚེ་ན་སེམས་ཅན་སེམས་འཁྲུལ་ཅིང་སྨྱོན་པ་ལྟ་བུ་གྱུར་པ་དེ་དག་གིས་སེམས་ཅན་གཞན་གྱི་ལུས་ལ་རྡུང་རྡེག་དང་གསོད་བཅོམ་ལ་སོགས་པའི་གནོད་པ་མི་བྱེད་པ་ནི་ཇི་ལྟར་ན་འགྱུར་ཏེ། གནོད་པ་ཤིན་ཏུ་བྱེད་སྲིད་ཀྱི་རེད་གསུངས། ཉོན་མོངས་ཤེས་པས་དེ་ལྟ་བུར། བདག་གསོད་ལ་སོགས་ཞུགས་པ་ལ། སྙིང་རྗེ་རྒྱུད་ལ་མ་སྐྱེས་ན། ཁྲོ་བར་འགྱུར་བ་ཅི་ཐ་ཚིག་ཅེས་བྱ་བ་གསུངས་ཏེ། དེ་ཡང་ཆགས་པ་དང་ཁྲོ་བ་ལ་སོགས་པ་གི་ཉོན་མོངས་པ་ཤེས་པའི་སྟོབས་ཀྱིས་གོང་དུ་བཤད་པ་དེ་ལྟར་བུར་ བདག་རང་ཉིད་ཀྱིས་རང་ཉིད་གསོད་པ་ལ་སོགས་པའི་ལས་བྱ་བ་ངན་པ་ལ་ཞུགས་པར་གྱུར་པ། ཤིན་ཏུ་སྨྱོ་ཞིང་འཁྲུལ་པར་གྱུར་པའི་སེམས་ཅན་དེ་རྣམས་ལ། རང་ཉིད་བྱང་ཆུབ་སེམས་དཔའ་ཡིན་པ་ཁས་འཆེ་བ་ཡིན་ན། སྙིང་རྗེ་ཞིག་རྒྱ་ལམ་ན་མ་ཤེས་ན། ཡང་དེ་དག་ལ་ཁོང་ཁྲོ་བར་འགྱུར་བ་དེ་ནི་ཅིའི་ཐ་ཚིག་ཡིན་ཏེ་ཡང་ཤིན་ཏུ་མི་འོས་པ་ཡིན་ཞེས་པའི་དོན། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན། དེ་ལ་ཁྲོ་བ་མི་རིགས་ཏེ། བསད་པའི་རང་བཞིན་མི་ཀུན་འདྲ། ཅེས་བྱ་བ་གསུངས་ཏེ། གལ་ཏེ་ལར་སེམས་ཅན་གཞན་དང་གཞན་ལ་གནོད་པ་དང་འཚེ་བ་བྱེད་པ། ཁོང་ཁྲོ་བ་བྱེད་པ། དེ་འདྲའི་དེ་བྱིས་པ་སོ་སོའི་སྐྱེ་བོ་ཐ་མལ་པ་རྣམས་ཀྱི་རང་གི་རང་བཞིན་གཤིས་ཀ་འདྲ་འདྲ་དེ་འདྲའི་ཅིག་ཡིན་དང་མིན། གལ་ཏེ་ཡིན་ན། དེ་ལ་ཡང་རང་ལ་ཅུང་ཟད་གནོད་པ་བྱས་པ་ན་ཁོང་ཁྲོ་བ་བྱ་མི་རིགས་ཏེ། དཔེར་ན། ཚ་ཞིང་བསྲེགས་པའི་རང་བཞིན་ཅན་གྱི་མེ་ཅིག་རང་གི་ལག་པས་བརྐྱངས་ཏེ། ལག་པ་བསྲེགས་པའི་གནས་སྐབས་ན་མེ་དེ་ལ་སྐེམ་པའམ་སྐེམ་པ་བྱས་པ་དང་འདྲ་བ་ཡིན་པ་རེད་གསུངས། འོན་ཏེ་ཤིན་ཏུ་གློ་བུར་ལ་སེམས་ཅན་རང་བཞིན་དེས་པ་ནའང་། འོ་ནའང་ཁྲོ་བ་མི་རིགས་ཏེ། མཁའ་ལ་དུད་འཐུལ་སྐེམ་པ་བཞིན། ཅེས་བྱ་བ་གསུངས་ཏེ། འོན་ཏེ་ཁོང་ཁྲོ་ལ་སོགས་པ་བྱས་ནས་གཞན་ལ་གནོད་པ་བྱས་པ་སོགས་ཀྱི་ཤིན་ཏུ་ཉིད་ནི་གློ་བུར་ཐོལ་རྒྱག་གི་སྐབས་འགའ་རེ་འགའ་རེ་ལ་བྱུང་བར་གྱུར་པ་ཡིན་པ་ལས། སེམས་ཅན་རྣམས་རང་གི་རང་བཞིན་གཤིས་ཀ་དེ་ཉིད་ནི་དེས་པའམ་ཤིན་ཏུ་འཇམ་པོ་བྱམས་པོ་དེ་འདྲ་ཡིན་ན་ཡང་། འོ་ན་ཅུང་ཟད་རང་ལ་གནོད་པ་བྱུང་བའི་གནས་སྐབས་ན། གནོད་བྱེད་དེ་ལ་ཁོང་ཁྲོ་བ་ནི་ཤིན་ཏུ་མི་རིགས་ཏེ། དཔེར་ན་ནམ་མཁའ་ཤིན་ཏུ་དག་པའི་རང་བཞིན་ལ་རང་གིས་མེ་བཏང་ནས་དུ་བ་འཐུལ་བ་ཚུར་དུ་བསྐུལ་བའི་གནས་སྐབས་ན། ནམ་མཁའ་ལ་སྐེམ་པའམ་སྐེམ་པ་བྱས་པ་ཇི་ལྟ་བ་བཞིན་དུ་ཡིན་པ་རེད་གསུངས། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་བས་པས། ཉེས་ན་ཞེ་སྡང་ལ་ཁྲོ་རིགས། ཅེས་བྱ་བ་གསུངས་ཏེ། ལར་གནོད་བྱེད་ལ་ཁོང་ཁྲོ་བ་བྱེད་པའི་གནས་སྐབས་ན། དེ་ནས་དངོས་སུ་རང་ལ་ན་ཚ་སོགས་བཏང་མཁན་ལ་ཁྲོ་བའམ། དེ་ནས་དེ་ཀུན་ནས་བསླང་མཁན་གྱི་རྩ་བ་གང་ལ་ཁྲོ་ཞེ་ན། དེས་ན་གནོད་བྱེད་དགྲ་ལ་སོགས་པ་དེས་དབྱུག་པ་དང་རྡོ་བ་ལ་སོགས་པ་དེ་འདྲ་གི་དངོས་པོ་གང་ཡང་རུང་བ་བཀོལ་སྤྱོད་བྱས་ཏེ། རང་གི་ལུས་ལ་སྣུམ་པའམ་སྡིག་པ་བྱས་པའི་གནས་སྐབས་ན། གལ་ཏེ་དབྱུག་པ་ལ་སོགས་པ་དེ་འཕེན་པ་བྱེད་པ་པོ་དེ་ཉིད་ལ་ཁོང་ཁྲོ་བ་ཡིན་ན། དེ་ནི་འཕེན་པ་བྱེད་པ་པོ་གི་དགྲ་བོ་ལྟ་བུ་དེ་ཉིད་ནི་དེ་ཡང་ཁོ་སེམས་ལ་རང་དབང་མེད་པ་རྐྱེན་ཞེ་སྡང་གིས་དབེན་པའམ་གཟིར་བ་ལ་བརྟེན་ནས་གནོད་པ་བྱས་པ་ཡིན་པས། དངོས་སུ་ན་རང་ན་ཚ་གཏོང་མཁན་ལ་ཁྲོ་ན་དབྱུག་པའམ་རྡོའམ་མཚོན་ཆ་ལ་ཁྲོ་དགོས་ཤིང་། ཉེས་ན་དེ་ཕུགས་འདེད་བྱེད་དགོས་ན། དེ་ནས་དགྲ་བོའི་རྒྱུད་ཀྱི་ཀུན་སློང་གི་ཞེ་སྡང་ལ་ཁོང་ཁྲོ་བ་རིགས་ཀྱི། དགྲ་བོ་ནི་རྐྱེན་ཞེ་སྡང་གིས་དབེན་པ་སོགས་ཀྱི་གཞན་དབང་དུ་གྱུར་པ་ཡིན་པས་དེ་ལ་ཁོང་ཁྲོ་བ་མི་རིགས་ཞེས་པའི་དོན། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། ཅེས་བྱ་བ་གསུངས་ཏེ། ལར་ཐམས་ཅད་ལེ་ལན་རང་ལ་ཐུག་པ་ཡིན་ཏེ། བདག་རང་གིས་ སྐྱེ་བ་སྔ་མ་སྔ་མ་ལྟ་བུ་ཕན་ཆད་ལ་སེམས་ཅན་གཞན་རྣམས་ལ་ད་ལྟ་རང་ལ་གནོད་པ་འབྱུང་བ་འདི་འདྲ་བ་ཡིས། རྡུང་རྡེག་དང་གསོད་བཅོམ་ལ་སོགས་པའི་གནོད་པ་ཅི་རིགས་པ་བྱས་པས། རྒྱུ་མཚན་དེ་ལྟར་བས་ན། སྔ་མ་སེམས་ཅན་གཞན་ལ་འཚེ་བའམ་གནོད་པ་བྱེད་མཁན་གྱི་གང་ཟག་བདག་རང་ཉིད་ལ་ད་ལྟ་ཚེ་འདི་ཉིད་ལ་ཚུར་ལ་གནོད་ལན་གྱི་གནོད་པའམ་རྡུང་རྡེག་ལ་སོགས་པ་དེ་འདྲ་འབྱུང་བ་དེ་ནི་ཤིན་ཏུ་རིགས་ཤིང་འཐད་པ་ཡིན་པ་རེད་གསུངས། དེ་ཡི་མཚན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་མཚན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ། ཅེས་བྱ་བ་གསུངས་ཏེ། ཡང་ཕ་རོལ་པོ་གནོད་བྱེད་ཀྱི་དགྲ་བོ་ལྟ་བུ་དེ་ཡི་མཚོན་ཆ་དང་དབྱུག་པ་དང་རྡོ་ལ་སོགས་པ་དེ་འདྲས་ཀྱིས་ཕྱུང་བ་དང་། བདག་གི་ནི་ལུས་འདི་ཉིད་ཟད་ནས་ཆ་རྐྱེན་བསྒྲིགས་ནས། དེ་ཡིན་དུས་དེས་ན་དགྲ་བོའི་མཚོན་སོགས་དང་བདག་གི་ལུས་གཉིས་ཀ་དེ་རང་ལ་ན་ཚ་སོགས་ཀྱི་སྡུག་བསྔལ་འབྱུང་བར་བྱེད་པའི་རྒྱུ་ནི་ཡིན་པ་སྟེ། དེ་དགྲ་བོ་དེ་ཉིད་ཀྱིས་ནི་མཚོན་སོགས་ཕྱུང་བ་དང་། བདག་གིས་ནི་ལུས་དེ་ཟད་ནས་ཕྱུང་ན། དེ་ནི་གཉིས་ཀ་ལས་སྡུག་བསྔལ་གྱི་རྒྱུ་ཡིན་པ་འདྲ་འདྲ་ཡིན་པ་ལ། གང་ཞིག་ལ་དེ་དགྲ་བོ་ལྟ་བུ་གང་ཞིག་ལ་ཁྲོ་ན་རང་ལ་ཡང་ཁྲོ་འོས་ལ། རང་གིས་རང་ལ་མ་ཁྲོས་ན་དགྲ་བོ་ལྟ་བུ་གང་ཞིག་ལ་ནི་ཁྲོ་བར་བྱ་སྟེ་ཁྲོ་བར་བྱ་མི་འོས་སོ་གསུངས། ཤུ་བ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན། སྲེད་ལྡན་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ། ཅེས་གསུངས་ཏེ། ལུས་འདི་ཉིད་ནི་ཤུ་བ་སྨིན་པའི་དེ་རྨ་མཛེ་རྣག་ཡོད་པ་ལྟ་བུ་སྨིན་པའི་མི་ཡི་གཟུགས་ཀྱི་རྣམ་པ་འདྲ་བ་ལ། ཚ་བ་དང་གྲང་བ་བཀྲེས་སྐོམ་ལ་སོགས་པ་ཅུང་ཟད་ཙམ་ཞིག་རེག་ཏུ་མི་བཟོད་པའི་སྡུག་བསྔལ་ཅན་གྱི་རང་བཞིན། འདོད་ཡོན་ལ་ཤིན་ཏུ་སྲེད་ཅིང་བླང་དོར་གྱི་མིག་ལྡོངས་པ་སྟེ་ལོང་བར་གྱུར་པ་དེ་བདག་རང་གིས་བཟུང་བར་གྱུར་ན། དེ་ལ་གནོད་པ་འབྱུང་བ་དེ་ནི་ཆོས་ཉིད་ཡིན་པས། གང་ཟག་གཞན་སུ་ལ་ཁྲོ་སྟེ་ཁྲོ་མི་འོས་གསུངས། བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། རང་གི་ཉེས་པས་གནོད་གྱུར་པ། དེ་ལ་བཀོན་དུ་ཅི་ཞིག་ཡོད། ཅེས་གསུངས་ཏེ། དེ་ཡང་བྱིས་པ་སོ་སོའི་སྐྱེ་བོ་རྣམས་ནི་རང་རང་སོ་སོ་ཡི་བསམ་པ་ལ་ལུས་དང་སེམས་ལ་སྡུག་བསྔལ་གཏན་ནས་འབྱུང་བ་མི་འདོད་ཅིང་། འོན་ཀྱང་སྡུག་བསྔལ་འབྱུང་བའི་རྒྱུ་ལས་མི་དགེ་བ་སྲོག་གཅོད་པ་ལ་སོགས་པ་དེ་དག་ལ་ནི་ཤིན་ཏུ་བརྐམ་པས་ཏེ་སྲེད་ཅིང་ཆགས་པས་སྤྱོད་པ་ཡིན་པས་ན། དེས་ན་དེ་ཡི་འབྲས་བུ་ལུས་སེམས་ལ་སྡུག་བསྔལ་འབྱུང་བ་དེ་ནི་རང་གི་བསམ་པ་དང་སྦྱོར་བ་ཕྱིན་ཅི་ལོག་ཏུ་བྱས་པའི་ཉེས་པས་གནོད་པ་ཉིད་དུ་གྱུར་པ་ཡིན་པས། གཞན་དགྲ་བོ་དེ་ལ་བཀོན་དང་བཀྱེན་དང་ཁྲོ་བར་བྱ་བ་ཅི་ཞིག་ཡོད་དེ་མི་འོས་སོ་ཞེས་པའི་དོན། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོང་བའི་ནགས་ཚལ་ལྟར། རང་གི་ལས་ཀྱིས་འདི་བྱས་ན། གང་ཞིག་ལ་ནི་ཁྲོ་བར་བྱ། ཅེས་བྱ་བ་གསུངས་ཏེ། དཔེར་ན་སྡིག་པ་མི་དགེ་བ་ཚབས་ཆེན་བསགས་པའི་ལས་ཀྱི་འཁྲུལ་སྣང་ལ་སྐྱེ་བ་ཕྱི་མར་དམྱལ་བའི་གནས་སུ་སྐྱེས་ཏེ། དམྱལ་བའི་ལྕགས་སྲེག་གི་ས་གཞི་དང་། ལྕགས་ཀྱི་ཁང་པ་མེ་འབར་བ་ལ་སོགས་པ་དང་ནི། དམྱལ་བའི་སྲུང་མ་ལས་མཁན་གཅན་གཟན་འདྲ་མིན་གྱི་མགོ་གཉིས་ཅན་དེ་རྣམས་དང་། དེ་རྣམས་ཀྱི་ལག་ན་ཟིན་པའི་རལ་གྲི་ལ་སོགས་པའི་མཚོན་ཆ་འདྲ་མིན་རྣམས་དང་། གཞན་ཡང་ར་རི་ལོ་མའི་ནགས་ཚལ། སྤུ་རི་ལོ་མའི་ཐང་། ཐབ་ཚང་གི་ཆུ་བོ་རབ་མེད་པ། ཤལ་མ་ལི་ཡི་སྡོང་པོ་ཞེས་པ་དེ་རྣམས་རང་གི་ལས་སྡིག་པ་བསགས་པའི་འཁྲུལ་སྣང་ལ་དེ་དང་དེ་ལྟར་སྣང་བ་ཡིན་པ་ལྟར་དུ། ཡང་རང་ཉིད་ཀྱི་ལས་མི་དགེ་བ་སྐྱེ་བ་སྔ་མ་རྣམས་སུ་བསགས་པ་བྱས་པའི་རྐྱེན་གྱིས། ད་ལྟ་ཚེ་འདི་ལ་དགྲ་ལ་སོགས་པ་དེ་དག་རྣམས་ཀྱིས་རང་གི་ལུས་དང་སེམས་ལ་གནོད་པ་འདི་བྱས་པ་ཡིན་ན། དེ་ནས་གང་ཞིག་དེ་དགྲ་བོ་ལྟ་བུ་གང་ཞིག་ལ་ནི་ཁོང་ཁྲོ་བར་བྱ་སྟེ་བྱ་མི་འོས་སོ་ཞེས་པའི་དོན། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འབྱུང་སྟེ། དེས་ནི་སེམས་ཅན་དམྱལ་དོང་ན། བདག་གིས་དེ་དག་མ་བརླག་གམ། ཞེས་གསུངས་ཏེ། དེས་ན་བདག་རང་གི་ལས་ངན་པ་བསགས་པ་དེ་ཉིད་ཀྱིས་རྩ་བའམ་བསྐུལ་བ་ཉིད་དུ་བྱས་ནས། ད་ལྟ་ཚེ་འདི་ལ་བདག་རང་ཉིད་ལ་གནོད་པ་བྱེད་པའི་དགྲ་བོ་དེ་རྣམས་འབྱུང་བ་ཡིན་པ་སྟེ། དེས་ན་བདག་རང་ལ་གནོད་པར་བྱས་པའི་རྐྱེན་གྱིས་ལས་དེས་ནི་དགྲ་བོ་དེ་དག་ནི་སྐྱེ་བ་ཕྱི་མ་རྣམས་སུ་སེམས་ཅན་དམྱལ་བ་ལ་སོགས་པའི་གནས་སུ་འདོང་བའམ་སྐྱེ་བ་ལེན་དགོས་པ་སྡུག་བསྔལ་མྱོང་དགོས་པ་དེ་འདྲ་ཡིན་ན། བདག་གིས་དོན་གྱིས་ན་དགྲ་བོ་དེ་དག་ལ་ཕར་གནོད་པ་བྱས་པའི་སྒོ་ནས་མ་བརླག་གམ་སྟེ་བརླག་པར་བྱས་སོ་ཞེས་པའི་དོན། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་དུ་འབྱུང་། བདག་ལ་བརྟེན་ནས་དེ་དག་ནི། ཡུན་རིང་སྡུག་བསྔལ་དམྱལ་བར་འདོང་། ཞེས་བྱ་བ་གསུངས་ཏེ། དེ་ཡང་ད་ལྟ་བདག་རང་ལ་གནོད་པ་བྱེད་པའི་དགྲ་བོ་འདི་དག་ལ་ནི་བརྟེན་བྱས་ནས་བརྟེན་པ་བྱས་ནས་རང་གིས་བཟོད་པ་བསྒོམས་ནས་ཡིན་ན། བཟོད་པའི་དགེ་བ་རྩ་བ་དེས་བདག་རང་གི་རྒྱུད་ཀྱི་སྡིག་པ་ནི་མང་དུ་འབྱུང་སྟེ་ཟད་པར་འགྱུར་བ་ཡིན་པ་ལ། ཡང་བདག་རང་ལ་གནོད་པ་བྱས་པ་ལ་བརྟེན་ནས་གནོད་བྱེད་ཀྱི་དགྲ་བོ་དེ་དག་ནི་སྐྱེ་བ་ཕྱི་མ་རྣམས་སུ་དུས་ཚོད་ཡུན་རིང་པོ་ལ་ཚ་གྲང་ལ་སོགས་པའི་སྡུག་བསྔལ་མྱོང་བའི་སྒོ་ནས་དམྱལ་བ་གི་གནས་སུ་འདོང་བ་དེ་འདྲ་ཡིན་པ་རེད་གསུངས། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅིའི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། ཅེས་གསུངས་ཏེ། རྒྱུ་མཚན་དེས་ན་དོན་ངོ་མ་ལ་བསམ་ན་བདག་རང་ཉིད་ནི་དགྲ་བོ་གནོད་བྱེད་དེ་དག་ལ་ཕར་གནོད་པ་བྱེད་མཁན་ཅིག་ཡིན་པ་ལ། དགྲ་བོ་དེ་དག་ནི་དོན་ངོ་མ་ལ་བདག་རང་ལ་ཚུར་ལ་ཕན་འདོགས་པ་བྱེད་མཁན་དེ་འདྲ་ཅིག་ཡིན་ན། དེ་ནས་ད་རུང་རང་གི་ཕྱིན་ཅི་ལོག་ཏུ་རྒྱུ་མཚན་ཅིའི་ཕྱིར་ན་མ་རུངས་པའི་སེམས་ཁྱོད་ཀྱིས་ཕན་བཏགས་མཁན་གྱི་དགྲ་བོ་དེ་རྣམས་ལ་ཁོང་ཁྲོ་བ་བྱས་ཏེ་ཁོང་ཁྲོ་བ་བྱ་མི་འོས་ཞེས་པའི་དོན། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་བྱུང་། ཅེས་བྱ་བ་གསུངས་ཏེ། འོ་ན་བདག་རང་ཉིད་ཀྱང་གང་ལྟར་དམྱལ་བ་ལ་སྐྱེ་བར་འགྱུར་རོ་སྙམ་ན། དེ་མི་འགྱུར་ཏེ། གལ་ཏེ་བདག་རང་ཉིད་ལ་གནོད་བྱེད་ཀྱི་དགྲ་བོ་ལ་ཇི་མི་སྙམ་པའི་སྒོ་ནས་བསམ་པ་ཡི་ཡོན་ཏན་བཟོད་པ་བསྒོམ་པ་དེ་ཡོད་ན། རང་ཉིད་དམྱལ་བ་ལ་མི་འགྲོ་ལ། འོ་ན་དགྲ་བོ་ལ་ཡང་དེ་ཡི་འབྲས་བུ་དེ་འབྱུང་ངམ་སྙམ་ན། དེ་མི་འབྱུང་སྟེ། གལ་ཏེ་བདག་རང་གིས་བདག་ཉིད་ཁོང་ཁྲོ་བ་ལས་བསྲུངས་ཏེ་བཟོད་པ་བསྒོམ་པ་བྱས་ན། དེ་ནས་དགྲ་བོ་དེ་དག་ལ་སྐབས་འདིར་བཟོད་པའི་འབྲས་བུ་དགེ་བའི་རྩ་བ་ཅི་ཞིག་བྱུང་སྟེ་འབྱུང་བ་མེད་ཞེས་པའི་དོན། འོན་ཏེ་ལན་དུ་གནོད་བྱེད་ན། དེ་དག་བསྲུང་བར་མ་གྱུར་ལ། བདག་གི་སྤྱོད་པའང་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར། ཅེས་བྱ་བ་གསུངས་ཏེ། འོན་ཏེ་དགྲ་བོ་ལ་རང་གི་ཕར་གནོད་ལན་དུ་གནོད་པ་དེ་འདྲས་བྱས་ཏེ་ཁོང་ཁྲོ་ཟ་བཟོད་པ་མ་བསྒོམས་ན། དེ་ནས་རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་དག་གིས་ཀྱང་རང་ལ་གནོད་པ་བྱེད་པའི་བསམ་པ་དང་བཅས་པ་མ་གཏོགས། བཟོད་པ་བསྒོམ་པའི་སྒོ་ནས་སེམས་དེ་བསྲུང་བར་མ་གྱུར་ལ། ཡང་བདག་རང་གི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཉིད་ཀྱང་རྣམ་པ་ཀུན་ཏུ་ཉམས་པར་འགྱུར་བ་ཡིན་པ། རྒྱུ་མཚན་དེས་ན། དེ་ལྟར་ན་བཟོད་པའི་དཀའ་ཐུབ་ཀྱང་ཞིག་སྟེ་ཁོང་ཁྲོ་གི་ཉེས་པ་ཤིན་ཏུ་ཆེན་པོ་དང་བཅས་པར་ཉིད་དུ་འགྱུར་རོ་ཞེས་གསུངས། གཉིས་པ། བདག་ལ་བརྙས་སོགས་བྱས་པ་ལ་བཟོད་པ་བསྒོམ་པ་ནི། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུ་གཞོམ་མི་ནུས། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། ཅེས་བྱ་བ་གསུངས་ཏེ། འོ་ན་གཞན་གྱིས་བརྙས་བཅོས་ལ་སོགས་པ་བྱས་པས་རང་གི་ཡིད་དང་ལུས་གང་ལ་གནོད་པས་ཁོང་ཁྲོ་བ་ཡིན་སྙམ་ན། ཡིད་དབང་དང་སེམས་ནི་གཉིས་ནི་ལུས་ཅན་ནམ་གཟུགས་ཅན་གྱི་རང་བཞིན་མ་ཡིན་པས་གང་ཟག་སུས་ཀྱང་མཚོན་ཆ་དང་དབྱུག་པ་ལ་སོགས་པ་རྣམས་ཀྱིས་གནས་གང་དུ་ཡང་གཞོམ་པར་མི་ནུས་ཀྱང་། ལུས་འདི་ཉིད་ལ་སེམས་ཀྱིས་བདག་གིར་ཉིད་དུ་མངོན་པར་ཞེན་པས་ན། ལུས་ནི་གཞན་གྱི་རྡུང་རྡེག་སོགས་ཀྱི་སྡུག་བསྔལ་དག་གིས་གནོད་ཀྱི། བདག་གིར་མ་ཞེན་ན་མི་གནོད་པའི་རང་བཞིན་ཡིན་ནོ། བརྙས་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པ་མི་འགྱུར་ན། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེས་ན། བརྙས་བཅོས་དང་གཞན་གྱིས་ཚིག་རྩུབ་སྨྲ་བ་དང་། ལྐོག་ནས་མི་སྙན་པ་སྨྲ་བ་བྱེད་པ་ཡི་ཚིག་དེ་ཡིས་ནི། ལུས་ལ་ན་གཟེར་ཟུག་གཟེར་སོགས་བཏང་བའི་སྒོ་ནས་གནོད་པ་མི་འགྱུར་བ་ཡིན་ན། སེམས་མ་རུང་བ་ཁྱོད་རྒྱུ་མཚན་ཅིའི་ཕྱིར་ན། བརྙས་བཅོས་ལ་སོགས་པའི་ཚིག་ཐོས་པ་ན་དེ་ལ་རབ་ཏུ་ཁོང་ཁྲོ་བར་བྱ་སྟེ་ཁྲོ་བ་མི་རིགས། གཞན་དག་བདག་ལ་མི་དགའ་བ། དེས་ནི་ཚེ་འདིའམ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད་ན། བདག་ནི་ཅི་ཕྱིར་དེ་མི་འདོད། ཅེས་བྱ་བ་གསུངས་ཏེ། དེ་ལ་ཁོ་ན་རེ། བརྙས་བཅོས་ལ་སོགས་པའི་ཚིག་དེ་དགྲ་བོས་བརྗོད་པ་ན་གཞན་གྱིས་ཐོས་པར་གྱུར་པས་གཞན་འཇིག་རྟེན་པ་རྣམས་བདག་ལ་མི་དགའ་བར་འགྱུར་རོ་སྙམ་དུ་སེམས་ན། གཞན་དག་འཇིག་རྟེན་པ་དག་བདག་རང་ལ་མི་དགའ་བ་བྱེད་པ་དེས་ནི་ཚེ་འདི་ཉིད་བའམ་ཚེ་རབས་གཞན་དག་ལ་བདག་ལ་ཟ་བར་ཡང་མི་བྱེད་ན་སྟེ་གནོད་པ་གང་ཡང་མི་བྱེད་ན། བདག་ནི་རྒྱུ་མཚན་ཅིའི་ཕྱིར་ན་འཇིག་རྟེན་པ་མི་དགའ་བ་དེ་ལ་མི་འདོད་ཅེས་དྲིས། རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདིར་བདག་མི་འདོད་ན། བདག་གི་རྙེད་པ་འདིར་འདོར་གྱི། སྡིག་པ་དག་ནི་བརྟན་པར་གནས། ཅེས་བྱ་བ་གསུངས་ཏེ། རང་ལ་མི་སྙན་པ་བརྗོད་པ་སོགས་དེ་འདྲ་བྱུང་ན། དེས་བདག་རང་ཉིད་ཟ་བ་ལ་སོགས་པ་མི་བྱེད་མོད་ཀྱི། རྒྱུ་ནོར་ལོངས་སྤྱོད་ཀྱི་ཡོན་འབུལ་བའམ་རྙེད་པ་ཐོབ་པའི་བར་ཆད་བྱེད་པ་ཡིན་པའི་ཕྱིར་ན། གལ་ཏེ་འཇིག་རྟེན་པ་གཞན་མི་དགའ་བའམ་མ་དད་པ་འདི་བདག་རང་ཉིད་ཀྱི་སེམས་ལ་མི་འདོད་དམ་སྙམ་ན། བདག་རང་གི་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་གང་ཙམ་རྙེད་ནི་ཡིན་ན། དེ་ནི་ཚེ་འདི་ཉིད་ལ་འདོར་ཏེ་ཟད་པར་འགྱུར་བ་དང་། འཆི་བའི་གནས་སྐབས་ན་ཐམས་ཅད་ཤུལ་དུ་འདོར་བ་ཉིད་དུ་འགྱུར་གྱི། དེ་ཡི་དོན་དུ་གཞན་ལ་འགྲན་སེམས་དང་ཕྲག་དོག་ལ་སོགས་པ་བྱས་པའི་སྡིག་པ་མི་དགེ་བ་དེ་དག་ནི་རང་གི་སེམས་རྒྱུད་འདི་ཉིད་ན་བརྟན་པོར་ཉིད་དུ་གནས་པར་འགྱུར་བ་ཡིན་པས། དེས་ན་གཉིས་པ་ལ་ཆགས་པ་མི་རིགས་སོ། བདག་ནི་དེང་ཉིད་ཤི་ཡང་བླའི། ལང་ཚོས་ཡུན་རིང་གསོན་མི་རུང་། བདག་ལྟར་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན། ཅེས་བྱ་བ་གསུངས་ཏེ། དེ་ཡང་བདག་ལ་རྙེད་པ་མ་ཐོབ་ན་བདག་གི་འཚོ་བ་ཉམས་པར་འགྱུར་བས་སོ་སྙམ་དུ་སེམས་ན། བདག་རང་ཉིད་ནི་དུས་དེ་རིང་ཉིད་དུ་ཤི་ཡང་བླ་ཡི་སྟེ། ལོག་པའི་འཚོ་བ་ལྟ་བུའི་བདག་རང་ཉིད་ཚེ་དུས་ཡུན་རིང་དུ་གསོན་པ་དེ་ཡང་ཤིན་ཏུ་མི་རུང་བའི་རང་བཞིན་ཡིན་པ་སྟེ། དེ་ཡང་སྤྱིར་གཞན་གྱི་དད་རྫས་ལ་ལོངས་སྤྱོད་པ་ཞེས་པ་ལ་དགྲ་བཅོམ་པའམ་བྱང་ཆུབ་སེམས་དཔའ་ལྟ་བུ་ཡིན་ན། དེ་དག་ནི་བདག་པོའི་ཚུལ་དུ་ལོངས་སྤྱོད་དུ་དབང་བ་ཡིན་པ་དང་། ཡང་སློབ་པའམ་དགེ་ཚུལ་སློང་ཚུལ་ཁྲིམས་དང་ལྡན་པ་ལྟ་བུ། ཀློག་པ་ཐོས་བསམ་སྤོང་བ་འཁོར་བསམ་གཏན་གཞན་ལས་འཆད་ཉན་ལ་སོགས་པ་ཚུལ་བཞིན་དུ་བྱེད་མཁན་ཡིན་ན། དེ་ལ་སྟོན་པ་སངས་རྒྱས་ཀྱིས་གནང་བའི་ཚུལ་གྱིས་ལོངས་སྤྱོད་དུ་དབང་བ་ཡིན་པ། དེ་ལས་གཞན་པའི་སློབ་དཔོན་དང་ཐོས་བསམ་གཞན་ལ་འཆད་པ་ལ་སོགས་པ་གང་ཡང་མི་བྱེད་མཁན་ལ་ནི་དད་རྫས་ལ་ལོངས་སྤྱོད་པ་དེ་ལོག་པའི་འཚོ་བ་ཉིད་དུ་སྟེ་བུ་ལོན་གྱི་ཚུལ་དུ་ལོངས་སྤྱོད་པར་འགྱུར་བ་ཡིན་པར་གསུངས་པས། དེས་ན་གལ་ཏེ་བདག་ལྟ་བུ་ལོག་པའི་འཚོ་བ་ལ་སྤྱོད་ནས་ཚེ་དུས་ཡུན་རིང་པོ་ག་ཚད་མི་དགོས་ག་ཚད་གནས་པར་གྱུར་ཀྱང་། མཐར་ཐུག་ལ་འཆི་བའི་གནས་སྐབས་ཀྱི་སྡུག་བསྔལ་དེ་ཉིད་ནི་མྱོང་མི་དགོས་པར་མི་འགྱུར་བ་དེ་མྱོང་དགོས་པ་དེ་ཉིད་ཁོ་ན་ཡིན་པ་རེད་གསུངས།